བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2018་ཟླ་བ་4་པའི་ཚེས་4་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་གུས་པ་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་འབུམ་རམས་པ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ལས་ཁུར་དངོས་སུ་དབུ་འཛུགས་གནང་བའི་སྐོར་དང་། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ཆར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་འབུམ་རམས་པ་པད་མ་དབྱངས་ཅན་མཆོག་མང་མོས་འོས་འདེམས་བྱུང་བ་ལྟར། དཔལ་ལྡན་འབུམ་རམས་པ་པད་མ་དབྱངས་ཅན་མཆོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དུ་བསྐོ་གཞག་གནང་ནས། དེ་རིང་རེས་གཟའ་ལྷག་པའི་ཉིན་ལས་ཁུར་དངོས་སུ་དབུ་འཛུགས་གནང་བར། ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། དེ་ཡང་དེ་རིང་ཤེས་རིག་ལས་ཁུངས་སུ་བཀའ་བློན་མཆོག་ལ་ཕེབས་བསུའི་སྣེ་ལེན་མཛད་སྒོའི་ཐོག་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་སྐབས། འབུམ་རམས་པ་པད་མ་དབྱངས་ཅན་མཆོག་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དུ་བསྐོ་གཞག་གནང་བར་འཚམས་འདྲི་གནང་བ་དང་སྦྲགས། ཤེས་རིག་ལས་ཁུངས་དེ་བཙན་བྱོལ་བོད་མིའི་མི་རབས་གསར་པ་ཚོའི་ཤེས་ཡོན་ཐོག་གལ་ཆེན་པོ་ཡིན་པར་བརྟེན། ད་ཐེངས་དཔལ་ལྡན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ཤེས་ཡོན་རང་གི་ཐོག་ལ་ཉམས་མྱོང་དང་གཟེངས་སུ་ཐོན་པ་ཡིན་སྟབས། ཤེས་རིག་བཀའ་བློན་དུ་ཕེབས་གནང་བར་དགའ་ཚོར་ཆེན་པོ་བྱུང་ཅེས་འདི་ལྟར་གསུངས་གནང་སོང་། དེ་རིང་ཁོང་བཀའ་བློན་ད་ཤེས་ཡོན་གྱི་ཐོག་ལ་དངོས་གནས་ཅིག་ཉམས་མྱོང་གི་ཐོག་ལ་ནི་ཅིག་ལྡན་པ་ཡོད་པ་དང་། ལྷག་པར་དུ་ཅིག་ད་ཆུང་དུས་ནས་བྱས་བྱས་ནས་བོད་ཁྱིམ་གྱི་ནང་ལ་སློབ་སྦྱོང་དང་འཚར་ལོངས་གནང་། ཨ་ནི་བོད་ཁྱིམ་ནས་སློབ་གྲྭ་ཐོན། ཨ་ནི་དེ་ནས་རྒྱ་གར་ནང་ལ་མཐོ་སློབ་ནང་ལ་དེ་ནས་སློབ་སྦྱོང་གནང་། དེ་ནས་ཨ་རིར་ཕེབས་བྱས་བྱས་ནས་འབུམ་རམས་པའི་ཕྱག་འཁྱེར་བཞེས་བྱས་ནས་གང་ལྟར་ཤེས་ཡོན་གྱི་ཐོག་ལ་ཨ་ནི་ཅིག་རྒྱབ་ལྗོངས་ཚད་ལྡན་པ་ཅིག་དེ་འདྲས་བཀའ་བློན་ཕེབས་བྱུང་བ་རེད། ང་ཚོ་དཔེ་མ་སྲིད་ཀྱི་ང་རང་ཚང་མའི་སྐལ་བ་བཟང་པོ་འདྲ་ཞིག་རེད། ང་ཚང་མས་དཔེ་མ་སྲིད་དགའ་ཚོར་ཆེན་པོ་བྱུང་ཞེས་ཞུ་ཡ་ཡིན། མུ་མཐུད་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་འཛམ་གླིང་སྤྱི་དང་ལྷག་པར་བོད་མིའི་སྒྲིག་འཛུགས་ནས་བུད་མེད་ནུས་སྟོབས་གོང་འཕེལ་ཐོག་ཤུགས་རྒྱག་བཞིན་ཡོད་པ་ལྟར། ཤེས་རིག་ལས་ཁུངས་ཀྱི་བཀའ་བློན་དེ་ཡང་བུད་མེད་ཡིན་སྟབས། བུད་མེད་ཚོར་མིག་དཔེ་བཟང་པོ་ཞིག་བསྐྲུན་ཡོད་ཅེས་གསུངས་པ་མ་ཟད། འབྱུང་འགྱུར་ཤེས་རིག་ལས་ཁུངས་དང་འབྲེལ་བའི་ཤེས་ཡོན་གྱི་ལས་དོན་རྣམས་ཕྱར་གྲུ་མཉམ་འདེགས་ཀྱིས་སྔར་ལས་ལྷག་པའི་གྲུབ་འབྲས་བཟང་པོ་ཐོབ་རྒྱུའི་རེ་འདུན་ཡང་གནང་སོང་། གཉིས་པ་དེ་ལ་ད་བཀའ་བློན་བུད་མེད་ཅིག་དེ་འདྲས་ཕེབས་པ་རེད། སྤྱིར་བཏང་འཛམ་བུ་གླིང་སྤྱི་ཡི་གི་དེང་སང་བུད་མེད་ནུས་སྟོབས་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ངོས་ནས་ཡང་ད་བུད་མེད་ཀྱི་ནུས་སྟོབས་ཐོག་ལ་ཅིག་དེ་ག་སོགས་རེད། ཤུགས་འདྲ་བོ་ཞིག་བསྐྱོན་དང་སྐྱོན་བཞིན་པ་རེད། དེ་འདྲ་ཡིན་དུས་ཙང་ད་ཤེས་རིག་བཀའ་བློན་དེ་ང་ཚོ་བུད་མེད་ཅིག་ཕེབས་ཡོང་དུས་ཙང་ནས་དངོས་གནས་བུད་མེད་ཚོ་ལ་མ་འོངས་པའི་མིག་དཔེ་ཡོད་པ་ཅིག་དང་། ཨ་ནི་ཅིག་ང་རང་ཚོ་ད་ཅིག་བུད་མེད་ཀྱི་འགན་འཁྱེར་ཐུབ་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་དཔེ་མཚོན་འདྲ་བོ་ཅིག་ཆགས་ཐུབ་ཡས་དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ཙང་ནས་དེའི་ངོས་ནས་དགའ་ཚོར་ཆེན་པོ་ཞིག་རེད་བསམ་གྱི་འདུག་ད་མ་འོངས་པའི་ང་ཚོ་ད་ལྟ་བཀའ་བློན་གྱི་ལས་ཡུན་དེ་ལོ་གསུམ་འདྲ་བོ་ཞིག་དེ་འདྲ་ཆགས་ཀྱི་ཡོད་རེད། དེ་དུས་ཙང་ད་ཤེས་རིག་གི་ཐོག་ལ་སྐུ་ངོ་གིས་ད་ང་ཚོ་ཅིག་གོ་སྒྲིག་གི་འོག་ལ་ད་ཚང་མས་ཀྱི་ད་ལྟ་ཕྱར་གྲུ་མཉམ་འདེགས་བྱེད་བཞིན་ཕེབས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དུས་ཙང་ནས་ང་ཚོ་བཀོད་སྒྲིག་ཡང་དག་པ་ཡོད་པའི་ནས་དེའི་འོག་གཤམ་འོག་ལ་ལས་ཀ་བྱེད་མཁན་ཚོ་གིས་ད་ལྟ་ཕྱར་གྲུ་མཉམ་འདེགས་དང་ཨ་ནི་སྐུ་ངོ་དཔུང་འདེགས་གནང་དགོས་དེ་དཔེ་གལ་ཆེན་པོ་ཡོད་རེད། ད་ལྟ་བར་དུ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཡིན་ནའི་རེད། ད་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་སྡེ་ཚན་ཡིན་ནའི་རེད། གང་ལྟར་ཤེས་རིག་ལས་ཁུངས་ཀྱི་ཐོག་ལ་ཚང་མས་ཀྱི་གང་ལྟར་ཕྱར་གྲུ་མཉམ་འདེགས་དང་ང་ཚོ་ཚང་མ་དཔེ་མ་སྲིད་ཀྱི་ཕན་ཚུན་ག་འབྲེལ་བ་བཟང་པོ་དེ་འདྲ་ཡོད་ཅེས་སྙན་སེང་ཞུ་ཡ་ཡིན། དེ་དུས་ཙང་ནས་སྐུ་ངོ་གི་ད་རེས་ལས་རྒྱུན་རིང་ག་དེ་ལས་ང་ཚོ་སྔར་ལས་ལྷག་གི་ཚང་མས་ཀྱི་གང་ལྟར་མཐུན་ལམ་དང་འབྲེལ་ལམ་དང་ཨ་ནི་དབུ་དཔུང་འདེགས་ཞུ་རོགས་བྱེད་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། དེ་ནས་དཔལ་ལྡན་འབུམ་རམས་པ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ཤེས་ཡོན་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ལྷག་པར་བོད་ཀྱི་སྐད་ཡིག་དང་རིག་གཞུང་ཧ་ཅང་གི་གལ་ཆེན་པོ་ཡིན་པར་བརྟེན། དེ་ཚོའི་ཐོག་ལ་མུ་མཐུད་ཡར་རྒྱས་གོང་འཕེལ་གཏོང་རྒྱུའི་ཐོག་འབད་བརྩོན་བྱེད་དགོས་སྐོར་དང་། བོད་ཕྲུག་ཁྱིམ་སྡེ་གཙོས་པའི་ཤེས་ཡོན་བསྟི་གནས་ཁང་མང་དག་ཞིག་ནས་སྐུ་ལས་བསྐྱོན་ཏེ་བོད་པའི་ཤེས་ཡོན་ཐོག་གྲུབ་འབྲས་གང་ཙམ་ཐོན་ཡོད་པར་བརྟེན་སྤོབས་པ་བྱེད་འོས་པ་ཞིག་རེད་ཅེས་དང་། ད་དུང་མུ་མཐུད་སྔར་ལས་ལྷག་པའི་བོད་པའི་ཤེས་ཡོན་ཐོག་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་རོགས་ཅེས་འབོད་སྐུལ་འདི་ལྟར་གནང་སོང་། ཤེས་ཡོན་དེ་ཚོ་ང་ཚོ་ཚང་མས་ཀྱི་གལ་ཆེན་པོ་ཡིན་པ་དེ་བརྗོད་མ་དགོས་པ་རེད། ད་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ཀྱི་ད་སྐད་དང་རིག་གཞུང་དེ་ད་མ་འོངས་པ་ང་ཚོ་བོད་མི་རིགས་ལ་གནས་མ་གནས་ལ་དེ་ང་རང་ཚོ་ད་སྐད་དང་རིག་གཞུང་དེ་ཆགས་བསྡད་ཐུག་བསྡད་ཡོད་སོང་ཙང་རང་འདི་དེ་ང་ཚོས་མུ་མཐུད་ནས་ཅིག་གོང་འཕེལ་བཏང་ཡ་ཡར་རྒྱས་བཏང་ཡ་ད་དེའི་ཕྱོགས་ལ་ང་རང་ཚོ་ངོས་ནས་ཅིག་ག་རེ་འདྲ་བོ་ཞིག་ཤུགས་ག་རེ་སྣོན་པ་རྒྱག་དགོས་འདུག་ད་ལྟ་བར་དུ་ང་རང་ཚོའི་མི་རབས་གོང་མ་རྣམ་པ་ཚོས་ཀྱིས་ནི་ད་ལོ་ངོ་ད་60་རིང་ལ་སྐུ་ལས་བསྐྱོན་པའི་དབང་གིས་ད་ང་ཚོ་ད་ལྟ་ང་ཚོ་གང་ཡོད་པ་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་འདི་གི་སྒང་ལ་ད་དུང་སྣོན་པ་ཅིག་ང་རང་ཚོའི་ངོས་ནས་ད་ད་ལྟའི་གི་དུས་རབས་འདི་ནང་ལ་ནི་ང་རང་ཚོའི་གི་ད་ཅིག་ཤེས་ཡོན་གྱི་འགན་འཛིན་དམིགས་བསལ་ཤེས་ཡོན་གྱི་འགན་འཛིན་ད་སློབ་གྲྭ་ཆ་བཞག་པ་ནི་དམིགས་བསལ་གྱི་འགན་ད་འགན་གཙོ་བོ་ཆགས་བསྡད་ཡོད་རེད། ད་ང་རང་ཚོའི་ངོས་ནས་ད་ཅིག་ཡར་རྒྱས་གཏོང་ཕྱོགས་ལ་ནི་ག་རེ་འདྲ་བོ་ཞིག་ ཤུགས་རྒྱག་ན་ཡག་འདུག་ལ་འདི་གས་ཚང་མ་ནི་བྱས་ལ་ད་ག་རེ་གི་གྲོས་བསྡུར་ཡོང་གི་རེད་བསམ་གྱི་འདུག་ད་ལྟ་བར་དུ་ཨ་ནི་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་ནང་ཆ་བཞག་ན་བཀའ་བློན་རིམ་པ་མང་པོ་ཞིག་བྱོན་ཡོད་རེད། ཁོང་རྣམ་པ་གི་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་དང་མཉམ་དུ་ཨ་ནི་ཤེས་རིག་སྡེ་ཚན་གྱི་ནང་གི་ལས་བྱེད་དམ་པ་ཚོ་ཚང་མས་ཀྱི་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་བརྟེན་བྱས་ནས་ད་ང་ཚོ་ད་ལྟ་གང་ཡོད་པ་དེ་འདུག་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པའི་ད་ང་ཚོ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ང་རང་གི་ད་ཉེ་བོ་འདྲ་བོ་ཞིག་ད་ང་བོད་ཁྱིམ་བོད་ཕྲུག་ཁྱིམ་སྡེ་ཆགས་བསྡད་ཡོད་རེད། བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ན་ཡང་ཅིག་ད་ཅིག་ཤེས་ཡོན་ཐོག་ལ་སྐུ་ལས་མང་པོ་བསྐྱོན་ཡོད་རེད། གྲུབ་འབྲས་མང་པོ་ཐོན་ཡོད་རེད། ད་འདི་གས་ཚང་མ་ང་རང་ཚོ་སྤོབས་པ་བྱེད་འོས་པ་ཅིག་རེད་བསམ་གྱི་འདུག་ད་ད་དུང་འདི་ལ་མུ་མཐུད་ནས་ར་ང་ཚོའི་ཚང་མ་ཅིག་ཤེས་ཡོན་གྱི་སྟེང་ནས་ཚང་མས་ང་རང་ཚོ་མུ་མཐུད་བྱས་ནས་ཨ་རུབ་ཨ་རུབ་བྱས་ནས་ང་ཚོའི་བོད་པའི་གི་ཡང་ཅིག་སློབ་ཕྲུག་གི་ཤེས་ཡོན་དེ་ཚོ་ཡར་རྒྱས་ག་འདྲ་གཏང་དགོས་འདུག་དེའི་ཐོག་ལ་དེ་གྲོས་བསྡུར་དེ་གས་ཚང་མ་ངས་རྗེས་ལ་ད་ང་ཚོ་ག་རེ་ག་རེ་མུ་མཐུད་ནས་ཡོང་གི་རེད་བསམ་གྱི་འདུག་དེའི་ཐོག་ལ་རྣམ་པ་ཚོ་ཚང་མས་ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། ད་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། མུ་མཐུད་བཀའ་བློན་མཆོག་གིས་རང་ཉིད་ཀྱི་ཉམས་མྱོང་དང་སློབ་སྦྱོང་གནང་བ་དེས་བོད་མིའི་ཤེས་ཡོན་ཡར་རྒྱས་ཐོག་ཞབས་འདེགས་གང་འདྲ་སྒྲུབ་ཐུབ་མིན་སྐོར་གསུངས་དོན། ད་ང་རང་ཆ་བཞག་པ་ཡིན་ན་ཅིག་བོད་ཁྱིམ་ནང་ལ་ད་སློབ་སྦྱོང་ཡུན་རིང་པོ་ཅིག་བྱས། རྒྱ་གར་ནང་ལ་སློབ་སྦྱོང་ཡུན་རིང་པོ་ཅིག་བྱས། དེ་ནས་ཡང་ལས་ཀ་ཡི་ག་ལ་གང་འཚམ་ཤེས་ཡོན་རང་ནང་ལ་ཅིག་ལས་ཀ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བྱས་བྱས་ནས་ཉམས་མྱོང་ག་ལ་གང་འཚམ་ཅིག་ད་ཡོད་རེད། ཨ་ནི་འདི་དང་མཉམ་དུ་ཡང་ཅིག་ནུབ་ཕྱོགས་ད་ཨ་རི་ལ་ད་སློབ་སྦྱོང་ད་དམིགས་བསལ་སློབ་ཁྲིད་དགེ་རྒན་སློབ་ཁྲིད་བྱེད་སྟངས་དམིགས་བསལ་དུ་དབྱིན་ཇི་སློབ་ཁྲིད་བྱེད་སྟངས། ཨ་ནི་ཡང་ངའི་འབུམ་རམས་པའི་ག་ཅི་དེ་དམིགས་བསལ་དུ་དགེ་རྒན་གྱི་ཆེད་ལས་ཡར་རྒྱས་གཏོང་སྟངས་ཐོག་ལ་རེད། དེ་འདྲ་སོང་དེའི་ཐོག་ནས་ཅིག་ང་རང་གི་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཡོད། ཨ་ནི་ངས་ང་རང་ག་རེ་བསམ་གྱི་འདུག་ལབ་ན་ག་དུས་ཡིན་ན་ཡང་ང་ཚོ་བཙན་བྱོལ་བོད་མིའི་གི་ད་ཅིག་ཤེས་ཡོན་སྲིད་བྱུས་ཤེས་ཡོན་སྲིད་བྱུས་ཀྱི་ད་ཅིག་ང་ཚོ་སློབ་ཁྲིད་གནང་སྟངས་རེད་ལ་སློབ་སྦྱོང་སྤྲད་སྟངས་སློབ་གཞི་བཟོ་སྟངས་འདི་ག་ཚང་མ་སྒྲོམ་གཞི་ཆ་ཚང་ཞིག་སྤུས་དག་པ་ཡང་དག་པ་ཅིག་ད་ལྟ་འདུག་གཏན་འབེབས་གནང་བྱས་ནས་ང་ཚོ་ལག་ལེན་བསྟར་དང་བསྟར་བཞིན་པ་རེད་ལ། དེ་འདྲ་སོང་ཙང་ངེད་ཀྱི་སློབ་སྦྱོང་གི་ད་ཅིག་རྨང་གཞི་དེ་ཡིན་ང་རའི་ཐོག་ནས་ར་ད་ག་རེ་འགྲོ་ཞིག་ཕན་ཐོགས་འགྲོ་ཐུབ་ས་རེད་ལབ་ན་ར་ད་ང་ཚོའི་གང་ཡོད་པ་དེ་སྒང་ལ་ར་ཨ་ནི་ང་ཚོའི་གི་ང་རང་གི་སློབ་སྦྱོང་བྱས་པ་དེ་ཡིན་ར་ཅིག་སྣོན་པའི་འགྲོ་བ་ཅིག་ག་རེ་རྒྱབ་ཐུབ་ས་རེད་ར། ཅིག་ང་རང་ཚོ་ཡི་ག་འགྲིག་ཐག་ཆོད་སྤུས་དག་པོ་ཡག་ཐག་ཡང་དག་པ་ཅིག་ཡོད་རེད་ར། དེ་འདྲ་སོང་ཙང་དེ་གི་སྒང་ལ་ད་དུང་ང་རང་གི་སློབ་སྦྱོང་བྱེད་རྒྱུ་དེ་ཡིན་ར་ཅིག་སྣོན་པའི་འགྲོ་བ་ཅིག་རྒྱབ་པའི་གི་ཨ་ནི་འབད་བརྩོན་ཞུ་ཡ་ཡིན་ཞུ་ཡ་ཡིན། མ་གཞི་ང་ཅིག་ང་ཚོའི་གི་སྒྲོམ་གཞི་དེ་ཅིག་འགྱུར་བ་གཏང་དགོས་ཡ་དང་ངས་དེ་འདྲའི་གལ་མཐོང་མི་འདུག་ར། ང་རང་ཚོ་དེ་ཅིག་མཁས་དབང་མང་པོ་ཅིག་གིས་དེ་ལ་གྲོས་བསྡུར་གནང་ར། ཅིག་དུས་ཚོད་མང་པོ་ཞིག་བཏང་གནང་བྱས་ནས་ཤེས་ཡོན་གྱི་སྒྲོམ་གཞི་ཤེས་ཡོན་སྲིད་བྱུས་འདུག་གཏན་འབེབས་གནང་ཡོད་རེད། དེ་འདྲ་སོང་ཙང་འདི་ལ་ཅིག་ཡང་བསྐྱར་མུ་མཐུད་ནས་ཅིག་ཕན་ཐོགས་ག་རེ་འགྲོ་ཐུབ་ས་རེད། དེ་འདྲའི་ཐོག་ནས་ཅིག་བསམ་བློ་བཏང་ཡས་ཀྱི་འཆར་གཞི་དང་དམིགས་ཡུལ་ཡོད་ཞུ་ཡས་ཡིན། ཐེངས་འདིའི་མཛད་སྒོའི་ཐོག་སམ་བྷོ་ཊ་དང་རྡ་ས་བོད་ཁྱིམ་སྤྱི་ཁྱབ་འགན་འཛིན། འགན་འཛིན་ལས་རོགས། རྡ་ས་ཁུལ་གྱི་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི། དགེ་ཆེ། ཤེས་རིག་ལས་ཁུངས་ཀྱི་ཚན་པ་ཁག་གི་འགན་འཛིན་དང་ལས་བྱེད་སོགས་ཆེད་ཕེབས་གནང་འདུག། ད་ང་རའི་སེམས་པའི་ནང་ལ་དང་པོ་དེ་ག་འདྲ་བོ་ཆགས་ཀྱི་འདུག་ལབ་ན། ད་དམིགས་བསལ་དང་པོ་འདི་བྱེད་ཀྱི་ཡིན། གཉིས་པ་འདི་བྱེད་ཀྱི་ཡིན། ད་ང་རའི་ངོས་ནས་ད་ད་ལྟ་ཅིག་གསར་པ་འདི་བྱེད་ཀྱི་ཡིན་ན་ད་ལྟ་གས་ཞུ་ཐུབ་ས་མ་རེད། ཡིན་ནའི་ང་རའི་གི་དམིགས་ཡུལ་དང་པོ་དེ་ག་རེ་བཞག་ཡོད་ལབ་ན། ད་ད་ལྟ་ངའི་གི་སྔོན་ལ་ཨ་ནི་ཤེས་རིག་བཀའ་བློན་ཟུར་པ་ད་ལོ་2་གོང་ལ་འཁོད་ཡོད་རེད་བ། ཨ་ནི་ཁོ་རང་གིས་ཨ་ནི་ལོ་5་གི་རིང་ལ་ད་འཆར་གཞི་ཅིག་ཆ་བགོས་ཅིག་གནང་ཡོད་རེད་བ། དེ་འདྲ་སོང་ཙང་ངས་དང་པོ་དེ་ངས་ཁོ་རང་གི་ཨ་ནི་འཆར་གཞི་ད་ལོ་5་ནང་ལ་གྲུབ་པའི་ག་རེ་བཞག་ཡོད་པ་ཡོད་ར། དེ་ངེད་ཀྱི་ཅིག་སྟེ་རེད་བ། ཨ་ནི་འདི་དེ་མུ་མཐུད་ནས་ཨ་ནི་མཇུག་སྐྱོང་ཡོང་ཡ་གི་མེད། འོ་འདི་ངས་ང་དང་པོ་བརྩི་གི་ཡོད། དང་པོ་དེ་ག་ཅི་ལབ་ན་ངེད་ཀྱི་དུས་ཡུན་དེ་ད་ཁོ་རང་གི་དུས་ཡུན་ལྷག་མ་དེ་བྱེད་དགོས་རེད་བ། དེ་འདྲ་སོང་ཙང་ངས་དང་པོ་དེ་ངེད་ལ་དེ་བྱེད་གལ་ཆེན་པོ་མཐོང་གི་འདུག། དེ་རིང་ཕྱི་ལོ་2018་ཟླ་བ་4་པའི་ཚེས་4་ཉིན་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་གནང་ཡོད་པ་རེད། ཁོང་རྣམ་པ་བཞུགས་སྒར་དུ་ཕེབས་དོན་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་དང་བོད་མིའི་སྒྲིག་འཛུགས་ལ་གཟིགས་སྐོར་གནང་རྒྱུའི་ཆེད་དུ་ཡིན་པ་རེད། ཨ་རིའི་ཆེས་མཐོའི་མི་སྣ་དེ་དག་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན། དེ་རིང་ཕྱི་དྲོ་གངས་སྐྱིད་མདུན་ཐང་ཚོགས་ཁང་གསར་པའི་ནང་རྡ་ས་ཁུལ་གྱི་མང་ཚོགས་ནས་ཕེབས་བསུ་སྣེ་ལེན་ཞུ་བའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། སྐུ་མགྲོན་མི་སྣ་ཁོངས་སུ་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལེ་ན་རོས་ལེ་ཊི་ནན་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཀླའུ་ཏི་ཡ་ཀྲེ་ནི་མཆོག་དེ་བཞིན་འབྲེལ་ཡོད་ལས་བྱེད་སྐུ་ཞབས་ནེ་ཐན་གེ་ཊ་ལི་དང་། ལྕམ་སྐུ་ས་ཏཱབ་ཁཱན། སྐུ་ཞབས་ཝིག་ཏོ་རི་ཡ་མོ་རི་ཡ། གཞན་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་མ་ཐིའོ་མེ་ཀ་ཆི། བཀའ་ཟུར་བསྟན་པ་ཚེ་རིང་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ད་ག་ནང་བཞིན་ཨ་རིའི་USAIDརོགས་ཚོགས་ནས་སྐུ་ཞབས་ཐོ་མཱས་ཀྲིས། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ལས་ཁུངས་ཁང་ནས་སྐུ་ཞབས་རི་ཅཱརྡ་ཨེཕ་ཧྥི་ཤིལ་བཅས་ཕེབས་གནང་ཡོད་པ་རེད། ཕེབས་བསུའི་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ནས་ཕེབས་བསུའི་གསུང་བཤད་གནང་བ་དང་། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལེ་ན་རོས་ལེ་ཏི་མན་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཀི་ལའུ་ཏི་ཡ་ཏེ་ནི་མཆོག་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པ་རེད། I just want to say thank you very much for coming, because Tibetans in Tibet are suffering and they are facing repression. And every day they are looking for some positive news from around the world. And your presence, it's great honor for us, and also lends credence and credibility to the voice of the Tibetan people inside Tibet. Whether I'm in Congress or not, and whatever my next adventure in life brings me, I want you to know that I am never going to stop fighting back against the kinds of injustices that are perpetrated by the Chinese regime, and I'm never going to stop fighting for the Tibetan people, for your culture, for your language, for your heritage, for your tradition, for your autonomy. And I just look to you that it is never easy to fight for freedom and to fight for human rights. It's always a challenge, and it seems hard to believe that each generation it should be easier, but it isn't. And your privilege and your honor is to continue that fight and to never give up. ཁོང་རྣམ་པ་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་ཕྱི་ཚེས་4་ནས་6་བར་འཚམས་གཟིགས་ཀྱི་མཛད་འཆར་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།